ལྕང་སྡོང་ཞིག་གི་རྩེ་ལ་ཁྭ་ཏའི་ཚང་ཞིག་ཡོད་པ་དང་། དེའི་རྩ་བ་རུ་ཁུང་བུ་ཞིག་ཡོད་ཅིང་། དེའི་ནང་དུ་འོ་མ་ཞིག་བསྡད་ཡོད། ཉིན་ཞིག་ཁྭ་ཏས་ཕྲུ་གུ་ཚོར་ཟས་འཚོལ་བར་ཕྱིན་ནས་ཤ་རྡོག་ཅིག་རྙེད་པ་དང་། དགའ་སྤྲོ་ཆེན་པོས་ཤ་རྡོག་དེ་ཁྱེར་ཡོང་སྟེ་ཚང་འགྲམ་གྱི་ཡལ་གའི་སྟེང་དུ་བབས། སྐབས་དེར་འོ་མ་ཡང་གྲོད་པ་ལྟོགས་ཏེ་ཟས་འཚོལ་དུ་འགྲོ་བསམ་ནས་ཁུང་བུའི་ཕྱི་རུ་ཐོན། འོ་མོས་ཡར་བལྟས་ཚེ། ཤིང་སྡོང་གི་ཐོག་ཏུ་ཁྭ་ཏས་ཤ་རྡོག་ཅིག་ཁ་ནང་དུ་བཟུང་ཡོད་པ་མཐོང་བས་འགྲམ་ཆུ་འཁོར། འོ་མོས་བསམ་བློ་ཕྲན་ཙམ་བཏང་རྗེས་འཛུམ་དམུལ་དམུལ་ངང་ཁྭ་ཏ་ལ། མཛའ་བརྩེ་ལྡན་པའི་ལྕམ་ཆུང་ཁྭ་ཏ་ལགས། ཁྱེད་སྐུ་ཁམས་བཟང་ངམ། ཞེས་དྲིས་པར། ཁྭ་ཏས་ཁ་ཡ་མ་བྱས། ཡང་འོ་མོས། མཛའ་བརྩེ་ལྡན་པའི་ལྕམ་ཆུང་ཁྭ་ཏ་ལགས། ཁྱེད་ཀྱི་ཕྲུ་གུ་རྣམས་སྐུ་ཁམས་བཟང་ངམ། ཞེས་དྲིས་ཀྱང་ཁྭ་ཏས་འོ་མོར་ལྟ་ཙམ་བྱས་པ་ལས་ཁ་ཡ་མ་བྱས། དེ་ནས་འོ་མོས་སླར་ཡང་ཁྭ་ཏ་ལ། མཛའ་བརྩེ་ལྡན་པའི་ལྕམ་ཆུང་ཁྭ་ཏ་ལགས། ཁྱེད་ཀྱི་སྒྲོ་ནི་རྨ་བྱའི་སྒྲོ་ལས་མཛེས། ཁྱེད་ཀྱི་སྐད་ནི་འཇོལ་མོའི་སྐད་ལས་སྙན། ཚང་མས་ཁྱེད་ཀྱི་གླུ་དབྱངས་ཉན་འདོད་པས་གླུ་ཞིག་ལེན་པ་གནང་དང་། ཞེས་བཤད། ཁྭ་ཏས་འོ་མོའི་ཁ་མཁས་ཚིག་སྙན་གྱི་སྐད་ཆ་དེ་དག་ཐོས་རྗེས། རང་ཉིད་ནི་སུས་ཀྱང་འགྲན་ཟླ་མི་ཐུབ་པའི་གཟུགས་མཛེས་ཤིང་སྐད་སྙན་པའི་བྱ་ཞིག་ཡིན་པ་འདྲ་སྙམ་ནས། ཀ་ཀ། ཞེས་ཁ་གདངས་མ་ཐག་ཏུ་ཤ་རྡོག་དེ་ཁ་ནས་ཤོར། འོ་མོས་དེ་མ་ཐག་ཏུ་ཤ་རྡོག་དེ་ཁྱེར་ནས་ཁུང་བུའི་ནང་དུ་འཛུལ་ལོ།